ཨ་མི་རི་ཀའི་ནང་ལ་ལོ་བཞི་རེའི་མཚམས་སུ་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་གལ་ཆེན་འདིའི་ཉིན་མོ་འདིར་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་གནང་གི་ཡོད་པ་རེད། འདི་ལོ་ནི་དེ་སྔ་དང་མི་འདྲ་བའི་རྒྱལ་སའི་ནང་ལ་དམག་དཔུང་ཆེན་པོ་ཞིག་གྲ་སྒྲིག་བྱས་ཡོད་པ་འདི་ནི་མཐོང་མྱོང་མེད་པ་ཞིག་ཡིན་པ་རེད། གཟའ་འཁོར་སྔོན་མའི་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཏྲམ་གྱི་ཐོག་ལ་ཉེས་དོན་གྱོད་འཛུགས་ཐེངས་གཉིས་པ་ཞིག་གནང་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ཆིག་སྒྲིལ་གྱི་རྩ་དོན་འདི་ནི་བསྒྲུབ་བྱའི་དམིགས་ཡུལ་དེ་ལ་དམ་འཛིན་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེ་རིང་རྒྱལ་སའི་ནང་ལ་རྒྱལ་ནང་བདེ་སྲུང་དམག་མི་25000་ལྷག་ཙམ་ཞིག་འགྲེམས་འཛུགས་གནང་ཡོད་པ་རེད། རྒྱལ་སའི་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་ཟུར་པ་ཊེ་རེན་སི་གྷེ་ནར་གྱིས་བདེ་འཇགས་གནས་སྟངས་སྐོར་ལ་བརྗོད་དོན། The planning for that has been going on. སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་ཆེད་དུ་བདེ་འཇགས་སྲུང་བྱའི་གྲ་སྒྲིག་འདི་དག་ལོ་གཅིག་ཙམ་གྱི་རིང་ལ་བྱས་ཡོད་རེད། དེ་རིང་འདིར་གསང་བའི་ལས་ཁང་དང་དབུས་ཞིབ་དཔྱོད་ལྷན་ཁང་དང་། དེ་བཞིན་རྒྱལ་ས་ཝ་ཤིང་ཏོན་གྱི་བདེ་འཇགས་ཉེན་རྟོག་པ་བཅས་ཀྱི་ཁར། རྒྱལ་སྲུང་དམག་མི་སྟོང་ཕྲག་མང་པོ་ཞིག་གྲ་སྒྲིག་བྱས་ཡོད་རེད། དེ་འདྲ་ཡིན་ཙང་སྲིད་འཛིན་གསར་པའི་དམ་འབུལ་གྱི་མཛད་སྒོ་དེ་ཞི་འཇམ་ངང་ལེགས་གྲུབ་ཡོང་རྒྱུར་ཡིད་ཆེས་ཡོད། དེང་སང་རྒྱལ་ནང་གི་གནས་སྟངས་ལ་བརྟེན་ནས་སྤྱི་ཚོགས་རྒྱང་སྡོད་སོགས་ཀྱི་འཕྲོད་བསྟེན་བདེ་འཇགས་དེའང་གལ་ཆེན་པོར་ངོས་འཛིན་གནང་གི་ཡོད་པར་བརྟེན། ཀྲོམ་ཧེང་སི་གི་གཙོ་སྐྱོང་འོག་ལ་ལེ་ཌི་གྷ་གྷ་དང་ཇེ་ནི་ཧྥར་ལོ་པེ་སི་སོགས་ཀྱི་གླུ་གཞས་ཀྱི་དགའ་སྟོན་མཛད་སྒོ་དེ་དྲ་རྒྱ་དང་བརྙན་འཕྲིན་གྱི་ཐོག་ནས་རྒྱང་སྲིང་གནང་གི་ཡོད་པ་རེད། དེ་རིང་རྒྱལ་ས་ཝ་ཤིང་ཏོན་གྱི་མདུན་ཐང་ཆེན་མོའི་མཐའ་འཁོར་དུ་འགྲོ་འོང་བཀག་སྡོམ་གནང་ཡོད་ཀྱང་། རྒྱུན་དུ་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་གནང་གི་ཡོད་པ་དེ་དག་གི་ཚབ་ལ་ཨ་མི་རི་ཀའི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་དྲག་ཟིང་གི་གནས་ཚུལ་དེ་བྱུང་བའི་རྗེས་སུ། དེ་རིང་ཨ་མི་རི་ཀའི་མངའ་སྡེ་50་ཚང་མའི་ནང་ལ་བདེ་འཇགས་སྲུང་བྱའི་ཐད་ལ་དམིགས་བསལ་གྱི་གྲ་སྒྲིག་གནང་ཡོད་པ་རེད། ཉེ་ཆར་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལ་མི་མང་གསུམ་ཆ་གཅིག་ལྷག་ཙམ་ཞིག་གིས་རིང་མིན་ཉིན་ཤས་ཀྱི་དུས་རིང་འདི་ལ་དྲག་ཟིང་གི་གནས་ཚུལ་ཡོང་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཁ་རོ་ལན་བྷྲན་སི་ཧྥོར་གྱིས། And I think that སྲིད་དོན་པ་ཚོས་རྒྱལ་ཁབ་ཀྱི་དགོས་འདུན་གྱི་ཐོག་ལ་འགན་འཁུར་བྱེད་ཀྱི་མེད་པའི་རྐྱེན་གྱིས་སྲིད་དོན་གྱི་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་རེད་ཅེས་བརྗོད་ཡོད་པ་རེད། ཡང་ལོ་ར་དང་ལིན་ཌ་རྣམ་གཉིས་ནི་གྲོགས་མོ་ཡིན་པ་དང་། ཁོང་གཉིས་སྲིད་དོན་གྱི་ཐོག་ནས་བསམ་ཚུལ་མི་མཐུན་པ་ཡོད་ཀྱང་། ཨ་མི་རི་ཀ་རྒྱལ་ཁབ་འདི་ད་ཆ་གཅིག་སྒྲིལ་བྱེད་རྒྱུར་གལ་ཆེན་པོ་ཡིན་པར་བསམ་ཚུལ་གཅིག་མཐུན་ཡིན་པ་རེད། ལོ་ར་གིས་བརྗོད་དོན། The right is going way, way over here to the right. གཡས་ཕྱོགས་པ་ཚོ་གཡས་ཐལ་དྲགས་པ་དང་། གཡོན་ཕྱོགས་པ་ཚོས་གཡོན་ཕྱོགས་སུ་ཕྱིན་དྲགས་པ་རེད། ལིན་ཌ་གིས་བརྗོད་དོན། གནས་སྟངས་འདིའི་ཐོག་ལ་ང་གཉིས་བསམ་ཚུལ་གཅིག་མཐུན་རེད། Right, and I think the left is too left. ད་ཆ་སྲིད་འཛིན་གསར་པ་ཇོ་བྷའི་ཌེན་གྱིས་དམ་བཅའ་འབུལ་བཞེས་གནང་པའི་རྗེས་སུ་གདོང་ལེན་གནང་དགོས་པའི་རྒྱལ་ཁབ་ཀྱི་ཐོག་ལ་གནད་དོན་གཙོ་ཆེ་དེ་དག་ནི། དམག་ཤེད་ཅན་གྱི་བྱང་ཀོ་རི་ཡ་ཡིས་ཉེ་ཆར་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་དྲག་ཆས་གོ་མཚོན་གསར་པའི་རིགས་འགྲེམས་སྟོན་བྱས་ཡོད་རེད། ཡང་རྒྱལ་ནང་དུ་ཡང་ཀོ་བིཌ་19་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་དང་། འཚོ་རྟེན་ལས་ཤོར་བའི་མི་མང་ཇེ་མང་དུ་དང་། དེ་བཞིན་སྲིད་དོན་གྱི་འཁོན་འཛིན་འཐབ་རྩོད་སོགས་ཀྱི་གནས་ཚུལ་མང་པོ་ཞིག་ཀྱང་ཡོད་པ་རེད། འོན་ཀྱང་ད་ཆ་རྒྱལ་ཁབ་ཀྱི་ཐོག་ལ་འགན་བབ་ཆེ་ཤོས་དེ་ནི་རྒྱལ་ཁབ་གཅིག་སྒྲིལ་གྱི་སྒོ་ནས་མདུན་སྐྱོད་བྱ་རྒྱུ་དེ་ཡིན་པ་རེད།